དཔེ་ཆ་འདི་བདག་གི་ཆེས་སྙིང་ཉེ་བའི་གྲོགས་པོ་དང་། དཔེ་ཆ་འདི་བདག་གི་སྐྱོ་ངལ་མེད་པའི་གྲོགས་པོ། ད་ངས་དཔེ་ཀློག་གི་སྐོར་གྱི་ཅིག་ཉམས་མྱོང་ཟིག་བཤད་ན། ད་ཐོག་མར་སློབ་ཆུང་ནས་འགོ་རྩོམ་རྒྱུ་ན། ད་ང་ཚོ་སློབ་ཆུང་དུ་སྤྱིར་གི་ཟིག་རིག་གནས་གསར་བརྗེ་ཆེན་པོ་གི་དུས་ཚོད་ནང་འཁེལ་ཡོད་གི། སྐབས་ཐོག་དེའི་ད་སྦྱང་བྱ་གི་སོང་ན་མང་ང་མེད་གི། ད་བོད་ཡིག་དང་རྩིས་ཡིག་དང་རྒྱ་ཡིག་བཟོ་ད་ཟིག་ལོ་རིམ་གསུམ་པ་དེ་མོ་ཟིག་མ་གཏོགས་མེད་གི་ར་ར། ད་རྒྱ་ཡིག་རྩིས་གཉིས་སྐབས་ཐོག་དེ་སྦྱང་ནོ་ཤིན་ཏུ་ཧྲ་གི། དེ་ནོ་གི་ཟིག་ད་ཕྱི་ཁོ་རེ་ནང་འཇམ་ན། སློབ་ཆུང་གི་རྨང་གཞི་ར་ཉིན་ན་ཤེས་གི་ཟིག་བརྟན་པོ་ཟིག་རེད། དེ་ཚོ་ཉིན་ན་དགེ་རྒན་རྣམ་པ་ཉིན་ན་དེ་བཀའ་དྲིན་ཆེ་གི་ཟེར་ན་འགྲིག་ནི་ཟིག་རེད། དེ་ནས་ད་ཟིག་ད་སློབ་འབྲིང་གི་ནང་སོང་ནི་རེད། སློབ་འབྲིང་ང་ད་རྨ་ལྷོ་གི་དགེ་ཐོན་སློབ་གྲྭ་ནང་སོང་ནི་རེད། སོང་དུས་གི་ད་དམའ་འབྲིང་ཚོ་ངེས་ངེས་ད་ད་ལྟ་ཕྱིན་དང་རྒྱ་ན་ད་ཆི་ཟིག་ཁེ་བུ་སོང་ནས་སོ་སོ་ཧོང་གི་མི་དྲན་གི། ད་དེ་བར་དུ་ན་ང་རང་གི་ཞིག་གི་བག་ཆགས་ཟབ་མོ། ང་རང་གི་སློབ་སྦྱོང་གི་སྟེང་ཅིག་ཟིག་གལ་འགངས་ཆེ་ས་བཟོ་ནོ་ད་མཐོ་འབྲིང་གི་སྐབས་རེད། མཐོ་འབྲིང་གི་སྐབས་དེ་ཐོན་དུས་གི། ད་ཀྲུང་གོ་མཚོན་གྱི་ན་ར་སྲིད་ཇུས་ཇེ་ཡག་སོང་དང་ནས་མི་རིགས་ཀྱི་རིག་གནས་དེ་དག་དེ་ཉིན་ན་ད་ཕྱིར་ར་ཉིན་ན་སླར་གསོ་ཐུབ་གི་ནས་དེ་མོ་ཟིག་ག་འཁེལ་ཡོད་གི། དེའི་སྐབས་ཐོག་དེ་ད་ང་ཆོ་གི་སློབ་གྲྭ་དེ་ཚོ་ན་ཡིན་རྒྱུ་དགེ་ཐོན་སློབ་གྲྭ་རེད་དྲ་ཡང་ད་ལྟ་བཞིན་དུ་སྦྱང་བྱ་གི་སོང་ན་སྣ་མང་མེད་གི། ད་གཙོ་བོ་སྐད་ཡིག་རྩིས་ཡིག་རྒྱ་ཡིག་ཆོ་རེད། ད་དེ་ཡང་གཅིག་གི་ད་ལྟ་ཡོད་ནོ་གི་ཆབ་སྲིད་བཟོ། ས་རྒྱུས་བཟོ། ལོ་རྒྱུས་བཟོ། ད་དེ་མོ་ངེས་ངེས་ཤི་ཁོ་ཡིན་ནོ་རྒྱབ་ན་ས་བཅད་མ་སྟོང་ཙམ་ཟིག་རེད། དེ་ནོ་ད་གི་ད་སྦྱང་བྱ་གི་སོང་ན་ཟིག་ཟིག་ད་སྣ་རྐྱང་བ་གི་སྟེང་བཞག་བཞག་ནས་དེ་མོ་ཟིག་རེད། ད་དེའི་སྟེང་དེ་ཕྱོགས་གཅིག་ནས་ཁི་གི་ཞན་ཆ་ཟིག་ཡོད་ནོ་ཁོ་ཐག་ཡིན་ནི་རེད། ད་དེ་ས་རྒྱུས་ལོ་རྒྱུས་ལ་སོགས་པ་སྦྱང་མ་ཐུབ་ནི་རེད། དེ་ད་ལྟ་འདང་རྒྱབ་ན་ར་ཟིག་ཟིག་ཞན་ཆ་ཟིག་རེད། རེད་དྲ་ར། ད་ཡིན་ན་དེ་སློབ་འབྲིང་གི་སྐབས་ཐོག་དེ་མཚོན་གྱི་ན་ཟིག་ཟིག་སྦྱང་བྱ་སྣ་གཅིག་གི་སྟེང་བཞག་དོན་དུ། ད་ལྟ་ང་རང་ཉིད་ཀྱི་ངོས་ནས་བཤད་ཀྱི་ན་ཟིག་ཟིག་ཡང་བཟང་ཆ་གིར་གྱུར་འདུག་ཁ་འདྲ་འདྲ་ཟིག་རེད། ད་དེའི་སྐབས་དེ་ནས་ད་ད་ལྟ་ཡིན་ན་ར་ང་རང་གིས་ཅིག་མུ་མཐུད་དུ་ཁི་གི་ཤན་ཤུགས་ཟིག་ན་ཆོག་གི་ཕན་ཐོགས་ཡོད་ནོ་ད་བོད་ཡིག་རེད། ད་རང་ཉིད་ཀྱི་ཆེད་ལས་ངོས་བཤད་ན་བོད་ཀྱི་རིག་གནས་འདི་རེད། ད་བོད་ཀྱི་རིག་གནས་འདི་ད་མཐོ་འབྲིང་གི་སྐབས་དེ་ད་སྙན་ངག་མེ་ལོང་གི་ལེའུ་གཉིས་པ་དེ་ད་ཡིན་ན་ད་ངི་ཆོ་གི་བསླབ་དེབ་འདྲ་འདྲ་རེད། ད་ད་ལྟ་བཞིན་དུ་བོད་ཀྱི་སྐད་ཡིག་ཟིག་དེའི་བསླབ་དེབ་དེ་མེད་གི། ད་མི་རིགས་ཀྱི་སྐད་ཡིག་སླར་གསོ་ཐུབ་གོ་ནོ་དུས་ཚོད་ནོ་སྟབས་ཀྱི། དེ་བོ་ཟིག་སློབ་གྲྭ་དེ་མཚོན་ན་ར་དེ་རེད། མི་རིགས་རང་གི་སྐད་རིགས་ད་ཡིན་ན་དེ་སྙན་ངག་མེ་ལོང་འདི་ད་ངི་ཆོ་གི་གཙོ་བོ་གི་སྦྱང་བྱ་གི་གྱུར་ཡོད་གི། དེ་ན་ད་སྙན་ངག་མེ་ལོང་སྦྱང་ནོ་གི་གོ་རིམ་གི་སོང་ན་ཞིག་གི་ད་ལྟ་ཟེར་ན་ད་ཞིག་གི་ཡ་མཚན་པ་རེད་བསམ་གི་བ་ཡ། དེ་ཡང་བྱས་ནས་ད་རུང་ཡིན་ན་ད། སྐབས་ཐོག་དེ་མཚོན་ན་ད་དེ་རེད་ཟེར་ཡང་ངི་ཆོ་གི་དགེ་རྒན་གི་ཁྲིད་ནོ་དེ་དེ་རིང་ཁྲིད་གཏོང་གི་ན་ཤི་ལང་ཀ་ད་ད་ཅིག་གི་གོང་གི་མཚན་ཉིད་དང་རྩ་བ་དང་དཔེ་བརྗོད་ཚང་མ་བློ་བཟུང་ངེ་ནས་ད་ཡིན་ན་དེ་དེ་ཡི་སྒོ་ནས་ཟེར་ད་དེ་བ་གི་གོམས་གཤིས་གི་ཆགས་འདུག་གི། བློ་བཟུང་གཏོང་ནོ་དེ་ཕྲུ་གུ་ཡིན་ན་ཅིག་བློ་བཟུང་བ་མ་བཟུང་ཟེར་ནས་རྒྱུགས་ལེན་ནི་དེ་མོ་མེད་གི་ར། ད་ཅིག་རང་རྟོགས་ཟིག་ད་སྐབས་ཐོག་དེ་དུས་ཚོད་དེ་ཅི་གི་ར་དེ་མོ་ཡ་མཚན་པ་ཟིག་རེད། སློབ་མ་རིགས་ཀྱི་ར་སྦྱང་འདོད་ཡོད་ནི་རེད། མི་རིགས་རང་གི་སྐད་ཡིག་ཡིན་དང་ནི་རེད། དེ་ཅི་གི་ཟིག་ཡིན་ན་སྦྱང་འདོད་ཡོད་ནོ་གི་སྟེང་དུ་ནས་སློབ་མ་ཆོ་གི་རང་རྟོགས་གི་ངར་མི་ཟིག་གི་ཡར་ལངས་སོང་ད་དང་ད་ཡིན་ན་དེ་བློ་བཟུང་ཡིན། དེ་ནོ་ད་གི་ད་བ་ཡ་ད་སློབ་འབྲིང་གི་སློབ་གསོ་དེ་དག་དེ་ད་ཞིག་གི་གལ་ཆེ་གི། དེ་ནས་ད་འོ་ཟིག་ང་ད་མི་ཧྲིན་གི་ད་གི་དགེ་ཐོན་སློབ་གྲྭ་ནང་གི་མཐར་ཕྱིན་སོང་ནི་རེད། མཐར་ཕྱིན་ནི་ར་སློབ་ཆུང་ཟིག་གི་ད་འོ་ཟིག་དགེ་རྒན་བྱས་ནི་རེད། དགེ་རྒན་བྱས་ནི་གི་སྐབས་དེ་ཡང་ང་ཚོ་ན་ད་ཅིག་གོ་སྐབས་ཟིག་འགྲིག་གི་སོང་ད་བཏང་ནས་ང་ཚོ་གི་ཕ་ཡུལ་ད་ཡིན་ན་གླིང་རྒྱ་རེད་བ་ཡ། དེ་ན་ཞིག་གི་འོ་ཟིག་དེ་སྔགས་རྙིང་མ་གི་ད་མཁས་པ་ཆེན་པོ་ཨ་ཁུ་བླ་མ་ཚེ་རིང་ཟེར་ནི་ཟིག་ཡོད་ནི་རེད། ད་ཁི་སང་གི་མདུན་དུ་ནས་ཡང་འོ་ཟིག་དེ་དཔེ་ཁྲིད་ཙག་གི་ཙིག་གི་ཡིད་སྐྱོ་གི་གོ་སྐབས་འདྲ་བྱུང་ཡིན་ནས། ད་དེ་བར་དུ་ནས་ཡང་ད་འོ་ཟིག་དེ་ཆེན་པོ་ཆེན་པོ་ཟིག་སྦྱང་ཐུབ་ནི་མ་རེད། ཡང་གཞུང་རེ་འགའ་ཟིག་ག་ཟིག་སྦྱང་དེ་མོ་རེད། ད་དང་ད་བོད་ཀྱི་རིག་གནས་ཡིན་ན་ད་ཡིན་ན་ནང་བསྟན་གི་སྐོར་འདི་ནས་སྔར་ཡོད་ཀྱི་རྨང་གཞི་གི་སྟེང་ཡང་རང་གི་ཡིན་ན་ཡང་བོད་ཡིག་གི་སྟེང་ཡང་ལེགས་བཅོས་ཆེན་པོ་ཐོབ་གི། ད་བོད་ཡིག་གི་ཕྱོགས་ནས་བཤད་ཀྱི་ན་ད་དེ་མོ་ཟིག་གི་ང་ད་ཙིག་ཟིག་རྨང་གཞི་ཟིག་བཞག་བཏང་ཟིག་བསམ་གི་ཡོད། ད་དེ་ནས་ཡིན་ན་ད་སློབ་ཆུང་གི་དགེ་རྒན་བྱས་ནས་ལོ་བཞི་འགོར་ནོ་གི་གཞུག་ནས་ད་འདི་ནུབ་བྱང་མི་རིགས་སློབ་གླིང་འདི་ནང་འོང་ད་བཏང་ནས་ད་འོ་ཟིག་གི་དངོས་གཞི་གི་སློབ་མ་དུ་བྱས་ནི་རེད། ད་དེའི་སྐབས་དེ་སྤྱི་ལོ་1986རེད། སྤྱི་ལོ་1986ཟེར་ན་ད་ལོ་རབས་80བ་འདི་ཀྲུང་གོ་རྒྱལ་ཁབ་ཡོངས་སུ་རྫོགས་པ་མཚོན་ན་རིག་གནས་ཀྱི་མཁའ་དབུགས་ཤིན་ཏུ་དར་ནས་དེ་མོ་ཟིག་རེད། ད་ཕྱི་ཁོ་རའི་འདང་བརྒྱབ་ན་སྐབས་ཐོག་དེ་ད་འོ་ཟིག་གཙོ་བོ་རྩོམ་རིག་འདི་ཤིན་ཏུ་དར་གི། དེ་འཕྲོ་གི་ཡིན་ན་ད་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་འདི་ཤིན་ཏུ་དར་ནས་དེ་མོ་ཟིག་རེད། ད་དེ་གཉིས་ཀྱི་བག་ཆགས་ང་མཚོན་ན་ཡིན་ན་ཞེ་གི་བག་ཆགས་ཟབ་མོ་རེད། ད་དེའི་ཐད་ཀ་ནས་བཟུང་སྟེ་ད་དེ་རེད། ད་སྦྱང་བྱ་འདི་གཉིས་ཀ་ད་འོ་ཟིག་ དོར་རོ་ནི་མ་རེད། ད་འདི་ཡིན་ན་དེ་ཕྱིན་ཆད་གི་སོང་ན་ད་ངའི་ཁ་ཕྱོགས་གཙོ་བོ་འདྲ་འདྲ་རེད། ད་ཆེ་ས་ནས་བཤད་ཀྱི་ན་ཨ་ཡ་མུ་མཐུད་དུ་བོད་ཀྱི་ད་སངས་རྒྱས་ཆོས་ལུགས་ཀྱི་སྐོར་འདི་ཙི་གེ་ཟིག་མེད་པ་ཡོད་ད་དང་དཔེ་ཆ་དྲི་མ་བསྟན་ནི་རེད། ད་རིམ་གྱིས་རིམ་གྱིས་འདིའི་ལྟ་རྒྱུ་འདི་ཙི་གེ་ཟིག་ཡིན་ན་ཇེ་ཉུང་བ་སོང་། རེད་དྲ་ར། ད་འདི་ཡིན་ན་རེད་དེ་མཚམས་ཆད་བ་ནི་མ་རེད། དེའི་སྟེང་ད་ལྟ་གི་ཡིན་ན་དེ་རྩོམ་རིག་དང་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་འདི་ཕྱོགས་གསུམ་པོ་ད་འོ་ཟིག་ལོ་རབས་80་བ་ནས་བཟུང་སྟེ་ད་ལ་ཐུག་གི་བར་དུ་ད་ང་རང་གི་ཡིན་ན་དེ་དཔེ་ཆ་ལྟ་སོགས་ཀྱི་གཙོ་བོའི་ཁ་ཕྱོགས་འདྲ་འདྲ་འདི་དང་འདི་ལྟ་བུ་ཟིག་རེད། ད་འོ་ཟིག་90་ཐམ་པ་གི་ལོ་ང་སློབ་གྲྭ་དེའི་ནང་གི་སྤྱིར་བཏང་ནི་རེད། དེ་འཕྲོ་གི་ད་ཡིན་ན་ད་རང་གི་ར་འདི་སློབ་གླིང་གི་རིམ་པ་འདི་རེ་བ་འདྲ་བཏོན་ནས་ནི་ད་སྔོན་ཆད་ང་ཚོ་གི་སློབ་གྲྭ་མཚོན་ན་བོད་ཀྱི་དེང་རབས་རྩོམ་རིག་གི་སྐོར་གི་སློབ་ཁྲིད་འདི་མེད་གི། ད་ཡིན་ན་ཕལ་ཆེར་94 95་ཟིག་ཡིན་གྱི་རེད། དེ་བར་ཟིག་ད་རང་ང་ཡིན་ན་དེ་དགེ་རྒན་ཆ་ཚིག་གི་བར་གི་ཡིན་ན་ཁ་བརྡ་གི་ཁྲོད་དུ་ནས་བོད་ཀྱི་དེང་རབས་རྩོམ་རིག་གི་སློབ་ཁྲིད་ཟིག་ཡོད་ན་འགྲིག་གི་དུ་ཟེར་གི་ད་ཚོ། ད་ཁི་ཆོ་གི་བཤད་རྒྱུ་ད་ད་ང་ཡན་ཆད་དུ་ཁྲིད་ན་རོགས་ནི་མ་རེད། ད་ཁྱོད་ལོ་ར་ཆུང་གི་ཁྱེད་དུ་ཁྲིད་ན་འགྲིག་གི་དུ་ཟེར་ནས་ད་ཡིན་ན་དེ་ངའི་མགོ་ཡིན་ན་ད་སློབ་ཁྲིད་ཟིག་བཞག་བཏང་ཁ་ན་འགྲོ་རེད། ད་དེ་ནས་བཟུང་སྟེ་ད་ཡིན་ན་དེ་བོད་ཀྱི་དེང་རབས་རྩོམ་རིག་གི་སློབ་ཁྲིད་འདི་འཛུགས་སྐྲུན་གི་ཕྱོགས་ཐད་ནས་ད་ང་རང་གི་ཡིན་ན་ལས་ཀ་གཙོ་བོ་གྱུར་བ་ནི་དེ་ནོ་གི་ད་སྤྱི་ལོ་1995 96་ཙམ་ཟིག་རེད། འདི་མོ་ཟིག་གི་སྐབས་ནས་བོད་ཀྱི་དེང་རབས་རྩོམ་རིག་གི་བརྩམས་ཆོས་ཟེར་ནོ་སློབ་ཁྲིད་དེ་ད་ཡིན་ན་ད་འདི་ནང་གི་འཛུགས་རྒྱུ་གི་འགོ་བརྩམས་བཏང་ནི་རེད། ད་ལྟ་ངའི་སློབ་ཁྲིད་གི་དེ་འགན་ཁུར་གཙོ་བོ་ར་རེད། དེ་ནོ་གི་ད་ངས་མན་ཆད་ནས་བཤད་ན་ད་འོ་ཟེ་གཙོ་བོ་ཁི་གི་ང་རང་གི་ཚིག་གོ་རྒྱུ་རེད། ད་ཅི་བཤད་གི་ད་ནོ་གི་དཔེ་ཀློག་གི་ཁྲོད་དུ་ནས་དཔེ་ཆ་གང་དག་ཟིག་གི་ཡིན་ན་ཅིག་བག་ཆགས་ཟབ་གི་དེ་མོ་ཟིག་གི་སྐོར་གི་སྐབས་བརྡ་ཟིག་ཡིན་ན། འོ་ཡ་ད་ཕྱི་ཁོ་རེ་འདང་ཟིག་བརྒྱབ་ན་ད་ཐོག་མར་ང་རང་གི་ཆེད་ལས་གཙོ་བོ་མ་རེད་དྲ་ར་ང་བག་ཆགས་ཟབ་པའི་དཔེ་ཆ་ཟིག་འགའ་བཟོ་ནོ། ད་ཆེས་ཐོག་མར་སངས་རྒྱས་ཆོས་ལུགས་འདི་གོ་བ་ལེན་པའི་ཕྲན་འདི་ནས་ད་ཡིན་ན་རྗེ་ཙོང་ཁ་བའི་ལམ་རིམ་ཆུང་ངུ་ཟེར་གོ་རྒྱུ་རེད་པ། འོ་ཡ། དེའི་འོ་ཟིག་ང་ཤན་ཤུགས་དྲི་མ་འོ་ཟིག་བཞག་ཡོད་གི། དེ་འཕྲོ་གི་ཀུན་བཟང་བླ་མའི་ཞལ་ལུང་། ད་འདི་གཉིས་ཀྱིས་ཐོག་མར་འོ་ཟིག་ནང་བསྟན་གི་བསམ་བློ་གི་ཆ་ནས་ང་ཙི་གེ་ཟིག་ཡིན་ན་དེ་བག་ཆགས་ཟབ་མོ་བཞག་ཡོད་གི། དེ་ཡང་ཅི་ནས་ད་འོ་ཟིག་ཕྱི་ཁོ་རེ་འདང་བརྒྱབ་ན་བག་ཆགས་ཟབ་པའི་དཔེ་ཆ་བཟོ་ནོ། ད་གི་འདི་ཀོང་སྤྲུལ་ཚང་གི་བརྩམས་ནོ་གི་ཤེས་བྱ་ཀུན་ཁྱབ། ད་དེའི་བག་ཆགས་ང་དྲི་མ་ཟབ་གི། ད་ངས་ཕྱི་ཁོ་རེ་འདང་བརྒྱབ་ན་དེ་ཚོ་དགེ་ཐོན་སློབ་གྲྭ་ནང་གི་མཐར་ཕྱིན་ནས་དགེ་རྒན་བྱེད་འདོད་ནོ་གི་སྐབས་དེ། ད་ཡིན་ན་དཔེ་ཆ་དེ་ད་ཡིན་ན་དེ་ང་རང་གི་བལྟས་ནས་སོང་ན་ཞེ་གི་འོ་ཟིག་ཤེས་བྱ་གི་ཆ་དེ་ནས་ཡིན་ན་དེ་ཕན་ཐོགས་ཆེན་པོ་བྱུང་ནས་དེ་མོ་གི་འོ་ཟིག་དེ་ཚོར་བ་དེ་ཡོད་གི། ད་དེ་གཉིས་ཀ་ཆེ་བཤད་རྒྱུ་གི་ད་དེ་ཀ་གི་སངས་རྒྱས་ཆོས་ལུགས་ཀྱི་སྐོར་འདི་རེད། ད་རྩོམ་རིག་གི་ཕྱོགས་འདི་ནས་ད་དཔེ་ཆ་འདི་ཟེར་རྒྱུ་ཟིག་མེད་གི། ད་འོ་ཟིག་དེ་རང་གི་ཉམས་མྱོང་གི་སྐོར་འདི་ནས་ད་འོ་ཟིག་དེ་ཟེར་རྒྱུ་རེད། དེ་རྩོམ་རིག་ལ་མོས་པ་ཡོད་མཁན་རྣམས་ལ་འོ་ཟིག་ང་རང་ཉིད་ཀྱི་དཔེ་ཀློག་གི་སྐོར་འདི་ནས་དེ་འོས་སྦྱོར་ལྟ་བུ་ཟིག་བྱས་ན། ད་དཔེ་ཆ་འདི་ཟེར་རྒྱུ་མེད་གི་ར་ར། སྤྱིར་ན་ངས་བསམ་ན་འོ་ཟིག་དེ་བོད་ཀྱི་རྩོམ་རིག་འདི་རྒྱ་གི་དུས་སྐབས་གསར་བའི་རྩོམ་རིག་ར་གཉིས་ཀ་ཤིན་ཏུ་ཡིན་ན་ད་འོ་ཟིག་དེ་ཆི་ཟེར་རྒྱུ་རེད། འབྲེལ་བ་ཡོད་གི་ཟེར་ན་ར་ཆོག་གི། ཡང་ན་བོད་ཀྱི་དེང་རབས་རྩོམ་རིག་འདི་རྒྱ་ནག་གི་དེང་རབས་རྩོམ་རིག་ཟེར་ན་དུས་སྐབས་གསར་བའི་རྩོམ་རིག་འདིའི་ཤན་ཤུགས་ཀྱི་འོག་ནས་འཚར་ལོངས་བྱུང་བ་ཡིན་ནོ་དེ་མོ་ཟིག་གི་ངེས་ཤེས་ང་ཡོད་གི། དེ་ནོ་ད་གོ་ཆེ་ད་ཡིན་ན་དེ་རྩོམ་རིག་འདི་སྦྱང་ཡིག་ད་ཚོ་ངས་ཐོག་མར་འོས་སྦྱོར་བྱས་ན། རྒྱ་ནག་གི་དུས་སྐབས་གསར་བའི་རྩོམ་རིག་གི་སྐོར་གི་ད་གཞུང་ལུགས་ཡིན་ན་བརྩམས་ཆོས་ཡིན་ན་འདི་དག་འདི་ད་འོ་ཟིག་ང་ཚོ་གི་མཉམ་བཞག་ན་འགྲིག་གི་བསམ་གི། དེའི་སྐོར་དུ་ནི། ད་ད་ལྟ་བསམ་ན་དཔེ་ཆ་ཟིག་རེ་འགའ་ཟིག་ཡོད་ནི་རེད། ད་ངས་ཡོད་ཟིག་ད་བར་སློབ་མ་རྣམས་ལ་འོས་སྦྱོར་ན་ར་དེ་རེད། ད་དེའི་ནང་ཟིག་ན་དཔེ་ཆ་ཟིག་གི་གཅིག་གི་མྱིང་ང་ཅི་ཧུང་ཀྲིན་ཟེར་ནི་ཟིག་གི་བརྩམས་ནི་ཟིག་文明与愚昧的冲突ཟེར་དེ་མོ་དཔེ་ཆ་ཟིག་ཡོད་གི། ད་དེའི་སྟེང་དུ་ན་ཁི་གེ་བརྩམས་རྒྱུ་གི་དུས་ཚོད་ང་གི་ར་ར་དེའི་སྟེང་དུ་ནི་ད་རྒྱ་ནག་གི་ད་བཤད་གོ་ནོ་གི་དུས་སྐབས་གསར་བའི་རྩོམ་རིག་གི་ཨ་ཡ་དེ་སྤྱི་གི་འཕེལ་ཕྱོགས་ཟིག་ཁི་གི་ནང་ན་བཤད་ཡོད་གི། ད་མགོ་གི་ཡིན་ན་དེ་མ་རབས་ཀྱི་རྩོམ་རིག་དེ་ནས་ཡོད་ཟིག་ཕྱིར་རྟོག་གི་རྩོམ་རིག་དེ་ནས་བསྒྱུར་བཅོས་ཀྱི་རྩོམ་རིག་དེ་ནས་ཡིན་ན་དེ་རིག་གནས་རྩ་བཤིག་གི་རྩོམ་རིག་ད་དེ་མན་ཆད་ཀྱི་ཡིན་ན་དེ་སྔོན་སྐྱོད་རྩོམ་རིག་ཟེར་ན། ད་ཡིན་ན་དེ་དངོས་འབྲེལ་གསར་བའི་རིང་ལུགས་ཟེར་ན། ད་ཁི་གི་སྤྱིར་གི་ཡོད་ཟིག་དེ་ཀྲུང་གོ་གི་རྒྱ་ཡིག་གི་རྩོམ་རིག་གི་འཕེལ་ཕྱོགས་དེ་དེ་མོ་ཟིག་ནོ་གི་དེའི་ནང་ན་དེ་ལྟ་བུ་ཟིག་ངོ་སྤྲོད་བྱས་ཡོད་ནི་རེད། ཨོ་ཡ། དེ་བལྟས་ནས་སོང་ན། ཁི་གི་འོ་ཟིག་སྐད་ཆ་གི་བཤད་ཕྱོགས་རྩོམ་ཆོས་གི་ད་ཆི་དགོས་ཀྱི་རེད། ནང་དོན་སྟོན་ཕྱོགས་དེ་ཚང་མ་ཡིན་ན་དེ་བོད་ཀྱི་རྩོམ་རིག་ལ་ལྟ་བ་ལ་ཀློག་པ་ལ་མཚོན་ན་ཙི་གེ་ཡིན་ན་ཕན་ཐོགས་ཆེ་གི་བསམ་གི། ད་ངས་འདི་ལྟར་ཟེར་གོ་ནོ་རྒྱུ་མཚན་ཆི་ཡིན་ཟེར་ན། ལ་ལ་ཟིག་གི་རྩོམ་རིག་སྦྱངས་ན་ད་ད་ལྟ་གྲགས་ཆེ་ནོ་གི་ནུབ་གླིང་གི་རྩོམ་རིག་ར་ནང་སྒོས་སུ་ནུབ་གླིང་གི་དེང་རབས་རིང་ལུགས་ཀྱི་རྩོམ་རིག་ད་ ད་འདི་མོ་གི་བསྟན་བཅོས་ཆེན་མོ་དང་དཔེ་ཆ་ཆེན་མོ་རིགས་ཀྱི་ད་ཡིན་ན་ཅིག་རྣ་གི་གོ་གི་ད་ན་དུ་ཅིག་བཟང་རྒྱུ་རེད་བསམ་གོ་ནི་རེད་དྲ་ར། དུ་འུ་ཆོ་གི་ཉམས་མྱོང་གི་ངོས་ནས་བཤད་རེ་སོང་ན་དུ་ང་ཚོ་དང་བར་ཐག་རིང་གི། དེ་ལྟ་གི་ཡིན་ན་ད་བཤད་ནོ་གི་དེ་དུས་སྐབས་གསར་བའི་རྩོམ་རིག་འདི་དག་ནི་ང་ཚོ་དང་བར་ཐག་ཉེ་གི། དེ་ན་ད་དཔེ་ཆ་འདི་མོ་ཟིག་གཞི་བཟུང་ད་བཏང་ནས་སྤྱིར་ན་དེ་གི་རྩོམ་རིག་དུ་ཆི་མོ་ཟིག་གི་ལམ་ཁ་དུ་དོར་ཡི་སོང་ཟིག་དེ་གཅིག་དེ་ན་ད་དེའི་གོ་རིམ་གྱི་ཁྲོད་དུ་ནི་ད་དེའི་བར་དུ་ན་ད་བརྩམས་ཆོས་གལ་ཆེ་བ་ཟིག་རེ་འགའ་ཟིག་ཡོད་ནི་རེད། ད་བརྩམས་ཆོས་རེ་འགའ་བོ་དུ་བཙལ་ཡས་ནས་དུ་བཀླགས་ན་ད་རྩོམ་རིག་གི་ཤེས་བྱ་དུ་རིམ་གྱིས་རིམ་གྱིས་ན་ཡར་རྒྱས་གོང་འཕེལ་སུ་འགྱོ་ཐུབ་རྒྱུ་རེད་བསམ་གི། འོ་ཡ། དེ་ནོ་གི་དཔེ་ཀློག་གི་སོང་ན་མགོ་མགོ་ད་ཡིན་ན་དེ་དུས་སྐབས་གསར་བའི་རྩོམ་རིག་གི་སྤྱི་གི་ཁ་ཕྱོགས་སུ་སྟོན་གོ་ནོ་གི་དཔེ་ཆ་དུ་གཅིག་བཙལ། དེ་ནས་ད་རྩོམ་རིག་བརྩམས་ཆོས་བཙལ་ཡི་ད་དང་ནས་རྩོམ་རིག་བརྩམས་ཆོས་དང་དཔྱད་བརྗོད་གཉིས་ཀ་སྦྲགས་ཡི་ཅིག་བལྟས། དེ་འདི་ད་ཚོ་ད་ཡིན་ན་དེ་རྩོམ་རིག་གི་ཕྱོགས་འདི་ནས་ཙི་གེ་ཟིག་ཡིན་ན་དེ་རང་ལ་ཙི་གེ་ཟིག་གོ་ཆོད་ནི་ཟིག་ཡིན་རྒྱུ་རེད་བསམ་གི། ད་དེ་ལྟ་ག་དེ་ནས་ད་ཡིན་ན་དེ་རྩོམ་རིག་གི་སུ་གོ་ཀྱི་བྱེ་བྲག་གི་ཤེས་བྱ་ཟིག་ན་ར་ཆོག་ཡང་ན་གསར་རྩོམ་གི་ཉམས་མྱོང་སྟོན་གོ་ནས་དེ་མོ་གི་ཡང་དཔེ་ཆ་གལ་ཆེ་བ་ཟིག་རེ་འགའ་ཟིག་གི་ད། དེ་རིང་ངས་ངོ་སྤྲོད་བྱེད་རྒྱུ་དེའི་ནང་དུ་ནས་ད་གཅིག་ལི་ཙའེ་ཧྥུ་ཟེར་ནས་དེ་མོ་གི་རྒྱ་ནག་གི་རྩོམ་རིག་སྨྲ་བ་ཟིག་གི་དེ་བརྩམས་ནི་ཟིག་ག་ཤིན་གི་ཙུ་ཧྥུ་ལུང་ཟེར་ནི་ཟིག་གི་དེ་ཚོ་ཤིན་ཏུ་འཚམ་གི། དེ་འཕྲོ་གི་ད་གི་དེ་ཚོ་ཝུན་ཞོན་ཟེར་ནི་ཟིག་མོ་དེ་ཞའོ་ཧྲོ་མིན་ཟེར་ནི་ཟིག་གི་དེ་ཚོ་འཚམ་རྒྱུ་རེད། དེ་འཕྲོ་གི་སུང་ཧྲོ་ཀྲིན་ཟེར་ནི་ཟིག་གི་ཆི་ཟེར་ར་ཝུན་ཞོན་ཅང་ཡན་ལུའུ་ཟེར་དེ་མོ་དཔེ་ཆ་ཟིག་གི། ད་དཔེ་ཆ་དེ་ཆོ་གསུམ་པོ་བཟང་ནོ་རྒྱུ་མཚན་ཆི་རེད་ཟེར་ན་གི་གེ་ཉིན་ན་དེ་གཞུང་ལུགས་ཁོ་ན་ཟིག་མ་རེད། རྩོམ་རིག་བརྩམས་ཆོས་དང་སྦྱར་ཏེ་གསར་རྩོམ་གྱི་ཉམས་མྱོང་དང་སྦྱར་ཏེ་བཤད་གོ་ནོ་སྟབས་ཀྱིས་ད་ཞེ་གི་གོ་སླ་བ་རེད། དེ་ནི་གོ་ང་ཚོ་ལ་ཤིན་ཏུ་ཉིན་ན་དེ་ཕན་ཐོགས་ནི་དེ་མོ་ཟིག་ཡིན་རྒྱུ་རེད། དེ་ན་ད་འོ་ཟེར་བ་ཡ་རྩོམ་རིག་གི་ཕྱོགས་དེ་ནས་ད་དེ་མོ་གི་དཔེ་ཆ་རིགས་མི་འདྲ་བ་ཕྱོགས་གསུམ་ནས་ད་ཁ་ཕྱོགས་སུ་བསྟན་བཏང་ན་ད་དེ་ལྡོག་ཏུ་ངས་ད་འོ་ཟེར་དེ་རྩོམ་རིག་ལ་མོས་པ་རྣམས་ལ་འོས་སྦྱོར་བྱེད་རྒྱུ་གི་ད་ཁ་ཕྱོགས་འདྲ་འགྲོ་དེ་འདྲ་ཟིག་ཡིན་ཡ།